དེ་ནས་ད་ད་རེས་ང་རང་ད་ལྟ་ད་རྒྱལ་དབང་ཀརྨ་པ་གི་གདན་ས་KTD ལ་བཅར་རྒྱུ་གི་གོ་སྐབས་བྱུང་བ། སྐབས་འདིར་ཁྱེད་རྣམ་པ་དང་མཇལ་དཔེ་ཡག་པོ་བྱུང་བ་རེད་ལ། དེའི་སྐབས་སུ་ལ་དང་པོ་ཁྱེད་རྣམ་པ་བསྐྱར་དུ་དེ་ནས་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་དམ་པའི་ཆོས་ལ་ཞུགས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། དེ་ནས་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་དེ་ཞུགས་པ་ཙམ་དུ་ཡང་མ་ཟད། དེ་ནས་དམ་པའི་ཆོས་ལ་སྦྱངས། དམ་པའི་ཆོས་ཉམས་སུ་ལེན། དེ་འདྲའི་གནང་བ་ལ་ཡང་དཔེ་ཐུགས་རྗེ་ཆེ་ཞུ་རྒྱུ་གཅིག་དང་། དེ་ནས་དེ་ཙམ་དུ་ཡང་མ་ཟད། དེ་ནས་ད་ལྟ་ད་རེས་ཁྱེད་རྣམ་པ་རྒྱལ་དབང་ཀརྨ་པ་གི་གདན་ས་འདི་རུ་དམ་པའི་ཆོས་ལ་ཐོས་བསམ་བྱེད་པ་དང་དམ་པའི་ཆོས་ལ་ཉམས་ལེན་བྱེད་པའི་སྐབས་སུ་ལ་ཕེབས་ནས་ད་ད་རེས་མཇལ་འཕྲད་བྱུང་བ་ལ་དཔེ་དགའ་པོ་བྱུང་ལ། དགའ་པོ་བྱུང་ལ། དེ་གི་གོ་སྐབས་དེ་ལ་བརྟེན་ནས་ད་ད་ལྟ་ཕྱག་རྒྱ་ཆེན་པོ་བཅས་ཕྱག་རྒྱ་ཆེན་པོའི་གི་གསོལ་འདེབས་དེ་འགྲེལ་བཤད་བསྡུས་བསྡུས་ཅིག་ཞུ་རྒྱུ་བྱུང་བ་དཔེ་སྐལ་བ་བཟང་པོ་བྱུང་། དེ་ནས་ད་དེ་ཡང་ད་ལྟ་སྤྱིར་དུ་ད་ཕྱག་རྒྱ་ཆེན་པོའི་མན་ངག་དེ་ད་ད་ལྟ་ཐུན་མོང་མ་ཡིན་པའི་མན་ངག་དེ་ནས་ཟབ་སླ་ལ། དེ་ནས་དོན་ཆེ་བ། དེ་ནས་དེ་ཡང་ད་ལྟ་སྤྱིར་བཏང་གི་སྤྲོས་བཅས་དང་སྤྲོས་མེད་རྣམ་པ་གཉིས་ཡོད་པའི་ནང་ནས། ད་སྤྲོས་བཅས་ཀྱི་དབང་དུ་བྱས་ན་ཡི་དམ་ལྷ་ཡི་བསྐྱེད་རིམ་དང་། དེ་ནས་ཟབ་ལམ་ནཱ་རོ་ཆོས་དྲུག་གི་རྫོགས་རིམ་ལ་སོགས་པ་ང་རང་ཚོ་ཉམས་ལེན་གནང་གི་ཡོད་པ་རེད་ལ། དེ་ལྟ་བུ་གནང་བའི་སྐབས་སུ་ལ་ཡང་དེ་ནས་ཕྱག་རྒྱ་ཆེན་པོའི་གི་དེ་ནས་གནས་ལུགས་ཉམས་སུ་མྱོང་བ་དང་ཕྱག་རྒྱ་ཆེན་པོ་སྒོམ་པ་དེ་དཔེ་གལ་ཆེ་བ་རེད་ལ། དེ་ཙམ་དུ་ཡང་མ་ཟད་ཡང་སྐབས་སྐབས་ལ་ད་དེ་ལྟ་བུའི་གི་གོ་སྐབས་མེད་པ་དང་། དེ་ལྟ་བུའི་གི་སྤྲོས་བཅས་ཀྱི་ཉམས་ལེན་བྱེད་རྒྱུ་གི་དུས་སྐབས་མེད་པ་ལྟ་བུ་ཅིག་ཡིན་ན་ཡང་ཕྱག་རྒྱ་ཆེན་པོ་རྐྱང་པ་ཉམས་ལེན་གནང་ན་ཡང་དེ་ནི་དེ་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ། དེ་ནི་གདམས་ངག་ཁྱད་པར་དུ་འཕགས་པ་ཡིན་པའི་ཕྱིར་ན། དེ་ནི་ཁྱེད་རྣམ་པས་ད་ལྟ་ཕྱག་རྒྱ་ཆེན་པོ་སྤྱིར་བཏང་གི་དུས་དང་རྣམ་པ་ཀུན་ཏུ་ཉམས་ལེན་གནང་བ་དང་། དེ་ནི་ད་རེས་ཀྱི་སྐབས་སུ་ལ་ང་རང་གིས་ཕྱག་རྒྱ་ཆེན་པོའི་གི་སྐོར་དེ་ཞུ་རྒྱུ་བྱུང་བ་དེ་ཡང་གོ་སྐབས་བཟང་པོ་ཡིན་པའི་ཕྱིར་ན། དེ་ནི་ད་དེ་དཔེ་མི་སྲིད་པའི་ཡག་པོ་བྱུང་། དེ་ནས་ད་དེ་ཡག་པོ་བྱུང་བ་ཙམ་དུ་ཡང་མ་ཟད། དེ་ནས་དེ་སྤྱིར་བཏང་གི་ཁྱེད་རྣམ་པའི་གི་གསན། དེ་གསན་ནས་དེ་ནས་ཉམས་སུ་བླངས། ཉམས་སུ་བླངས་ནས་དེ་ནས་ཚེ་འདི་དང་སྐྱེ་བ་ཕྱི་མ་གང་ག་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་གི་རེ་བ་དང་། དེར་ང་རང་གི་རེ་བ་ཙམ་མ་ཡིན་པ། དེ་ནི་སྤྱིར་དུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་དུ་བྱོན་པ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས། དེ་བཞིན་དུ་བཀའ་བརྒྱུད་གསེར་རིའི་ཕྲེང་བ་རིམ་པར་བྱོན་པ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་དེ་ནི་ད་ཕན་ཐོགས་རྒྱ་ཆེན་པོ་འབྱུང་གི་རེད་བསམ་པའི་རེ་བ་ཡོད། དེ་ནས་ད་དེ་ལྟ་བུའི་གི་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་བའི་གི་གནས་དང་ཕྱག་རྒྱ་ཆེན་པོ་ལ་ཐོས་བསམ་གནང་བའི་གི་གནས་ཡང་གནས་ཁྱད་པར་དུ་འཕགས་པ་ད་རྒྱལ་དབང་ཀརྨ་པས་བྱིན་གྱིས་བརླབས་པའི་གི་གདན་ས་རེད། དེ་ནས་ད་དེ་གདན་ས་ཁྱད་པར་དུ་འཕགས་པ་རེད། གདན་ས་ཁྱད་པར་དུ་འཕགས་པ་ཡིན་པ་དེ་ཡང་སྤྱིར་དུ་ད་རྒྱལ་དབང་ཀརྨ་པ་དེ་དེ་ནས་ད་ལྟ་སྐྱེས་བུ་ཁྱད་པར་དུ་འཕགས་པ། དེ་ནས་སྤྱིར་བཏང་གི་དབང་དུ་བྱས་ན་ད་འཇིག་རྟེན་གྱི་ཁམས་ལ་རྒྱ་གར་འཕགས་པའི་ཡུལ་དང་། བོད་གངས་ཅན་གྱི་ལྗོངས་དང་། དེ་ནས་རྒྱ་ནག་གི་ས་གནས་ལ་སོགས་པ་ལ་དེ་ནས་བྱང་ཆུབ་སེམས་དཔའ་ཁྱད་པར་ཅན། སྐྱེས་བུ་ཁྱད་པར་ཅན་མང་པོ་བྱོན་པ་རེད་ལ། བྱོན་པ་རེད་དེ་དེའི་ནང་ནས་ཁྱད་པར་དུ་འཕགས་པ། དེ་ནས་ད་ལྟ་བོད་གངས་ཅན་གྱི་ལྗོངས་སུ་དེ་ནས་དམ་པའི་ཆོས་དང་པོ་དར། དམ་པའི་ཆོས་དར་ནས་ཀྱང་ཡུན་རིང་དུ་བསྟན་པ་མ་ཉམས་པར་གནས་པ་རེད་ལ། དེ་བསྟན་པ་མ་ཉམས་པར་གནས་པ་དེ་གང་གི་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ད་སྤྱིར་བཏང་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱིས་བསྟན་པ་སྐྱོང་བ་ལ་བརྟེན་ནས་བྱུང་བ་རེད་ལ། བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱིས་བསྟན་པ་སྐྱོང་བའི་སྐབས་སུ་ལ་ཡང་ད་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་བྱོན་ནས། དེ་ནས་ད་དང་པོ་སྐུ་འཁྲུངས། དེ་ནས་ཆོས་ཉམས་ལེན་གནང་། དེ་ནས་དམ་པའི་ཆོས་སྤེལ། དེ་ནས་ད་དེ་ནས་ད་དགུང་གྲངས་མཐོན་པོ་ལ་ཕེབས་པའི་སྐབས་སུ་སྐུ་མྱ་ངན་ལས་འདས་ནས། དེ་ནས་སྐུ་ཚེ་གཅིག་གི་སྟེང་ལ། དེ་ནི་དམ་པའི་ཆོས་ཀྱི་སྤེལ་བའི་གི་འཕྲིན་ལས་དེ་གནང་ན་དེ་ཙམ་གྱི་ཡུན་རིང་པོ་ཡོད་མ་རེད། དེ་ནི་བསྟན་པ་སྤེལ་བ་དང་བསྟན་པ་སྐྱོང་བའི་གི་དུས་སྐབས་འདྲ་པོ་ཞེ་དྲག་ཡོད་མ་རེད། དེ་ནི་ད་དེ་ལ་བརྟེན་ནས་རྒྱལ་དབང་ཀརྨ་པ་དེ་དེ་ནི་དེ་གི་མི་ཚེ་གཅིག་གི་དོན་དུ་མ་ཡིན་པ། དེ་ནི་སྤྲུལ་པའི་སྐུ་ཡང་ནས་ཡང་དུ་བྱོན་པ། དེ་ནི་སྤྱིར་བཏང་གི་ད་བོད་ལ་སྤྲུལ་སྐུ་བྱུང་བ་རེད་ལ། བོད་ལ་སྤྲུལ་སྐུ་བྱུང་བའི་གི་ཐོག་མ་དེ་རྒྱལ་དབང་ཀརྨ་པ་བྱུང་བ་རེད། དེ་ནི་སྤྲུལ་སྐུ་བྱུང་དགོས་པའི་གི་རྒྱུ་མཚན་དེ་ག་འདྲ་ཅིག་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་བཞིན་དུ། དེ་ནི་སྐུ་ཚེ་གཅིག་གི་སྟེང་ལ་དམ་པའི་ཆོས་བསྟན་པ་དང་དམ་པའི་ཆོས་སྤེལ་དགོས་ན། དེ་ཙམ་གྱི་ད་མི་ཚེ་ཟེར་མཁན་དེ་ཡུན་རིང་པོ་ཡོད་མ་རེད་ལ། དེ་ནི་འཕྲིན་ལས་དེ་མཇུག་རྫོགས་ཐུབ་ཀྱི་ཡོད་མ་རེད་ལ། དེ་ནས་དེ་འཕྲིན་ལས་དེ་མཇུག་རྫོགས་མ་ཐུབ་པ་ལ། འཕྲིན་ལས་དེ་མཇུག་རྫོགས་པའི་གི་ཆེད་དུ་ལ་ཡང་བསྐྱར་དུ་སྐུ་སྐྱེ་བ་བཞེས། ཡང་བསྐྱར་དུ་སྐུ་སྐྱེ་བ་བཞེས་ནས་དེ་ནས་བསྟན་པ་དེ་སྤེལ་ན། དེ་ནས་བསྟན་པ་དེ་སྤེལ་བའི་གི་ཆ་རྐྱེན་འཛོམས་པ། དེ་ནས་བསྟན་པ་དེ་སྤེལ་བའི་གི་ཆ་རྐྱེན་ཡུན་རིང་དུ་འགྲོ་བ་ལྟ་བུ་ཡིན་པའི་ཕྱིར་ན། དེ་ནས་མཆོག་གི་སྤྲུལ་པའི་སྐུ་རིམ་པར་བྱོན་པའི་གི་དང་པོ་དེ་རྒྱལ་དབང་ཀརྨ་པ་བྱོན་པ་རེད་ལ། དེ་ནས་རྒྱལ་དབང་ཀརྨ་པ་གི་འཕྲིན་ལས་དེ་ཡོངས་སུ་ཁྱབ་ནས། དེ་ནས་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་དར། བསྟན་པ་དར་ནས་བསྟན་པ་དེ་ཡུན་རིང་པོ་ལ་གནས། དེ་ནས་དེ་ཡང་དེ་ལྷད་མེད་པ་འདྲ་བོ་གནས་ནས་གནས་ཐུབ་པ་དེ་ད་གཙོ་བོ་དེ་ནི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་འཕྲིན་ལས་རེད་དེ། དེའི་ནང་ནས་དམིགས་བསལ་དུ་རྒྱལ་དབང་ཀརྨ་པ་གི་འཕྲིན་ལས་ལ་བརྟེན་ནས་བྱུང་བ་རེད། དེ་ནས་ད་དེ་ཡང་བསྟན་པ་མ་ཉམས་པ། བསྟན་པ་མ་ཉམས་པ་དེ་ཡང་ཟུར་ཙམ་མ་ཉམས་པ་ད་གནས་ཐུབ་པ་ད་དེ་འདྲ་བྱུང་བ་རེད་ལ། དེ་ནས་ད་དེ་ཡང་བསྟན་པ་མ་ཉམས་པ་དང་བསྟན་པའི་ཟུར་མ་ཉམས་པ་སྐྱོང་བར་བྱེད་པ་ལ། དེ་ནི་སྤྱིར་བཏང་གི་དབང་དུ་བྱས་ན་མི་རབས་ནས་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་ནས་མི་རབས་ལ་བརྗེ་འགྲོ་བའི་སྐབས་སུ་དེ་ནི་ས་གནས་ཁ་ཤས་ལ་དམ་པའི་ཆོས་ཀྱི་དར་བའི་གི་མཐུན་རྐྱེན་འཛོམས་པ། ས་གནས་ཁ་ཤས་ལ་དམ་པའི་ཆོས་དར་བའི་གི་མཐུན་རྐྱེན་མ་འཛོམས་པ། དེ་ནས་དམ་པའི་ཆོས་དར་བའི་གི་འགལ་རྐྱེན་ཡོད་པ། ད་དེ་འདྲའི་འདྲ་མི་འདྲ་ད་འཇིག་རྟེན་གྱི་ཁམས་ཟེར་མཁན་དེ་མི་རྟག་པ་སོང་དུས་ཡོང་གི་ཡོད་པ་རེད་ལ། དེ་ཡོང་བ་ལ་བརྟེན་ནས་མཛད་པ་དང་འཕྲིན་ལས་བསྐྱང་བའི་ཐབས་ཀྱང་དེ་ནི་ས་གནས་ཁ་ཤས་ནས་ཁ་ཤས་ལ་སྤོ་དགོས་པ་འདྲ་པོ། ད་དེ་འདྲའི་སྐུ་ཕྲེང་གཅིག་གིས་ས་གནས་གཞན་དག་ཅིག་ལ་ཆོས་སྤེལ་ན། སྐུ་ཕྲེང་གཅིག་གིས་ས་གནས་གཞན་དག་ཅིག་ལ་ཆོས་སྤེལ་དགོས་པ་འདྲ་པོ། ད་དེ་འདྲའི་མ་འདྲ་བ་ཡོང་གི་ཡོད་པ་གཅིག་དང་། དེ་ནི་མཛད་པ་འཕྲིན་ལས་ཀྱི་དབང་དུ་བྱས་ན་ཡང་མཛད་པ་འཕྲིན་ལས་དེ་གཅིག་གིས་དེ་ནི་མི་རབས་ནས་མི་རབས་ལ་སྐྱོང་ན། དེ་ནི་དེ་ཡུལ་དུས་ཀྱི་མཐུན་རྐྱེན་དང་མ་འཚམས་པ་འདྲ་པོ་ཡོང་གི་ཡོད་པ་རེད་ལ། དེ་ལྟ་བུ་མ་ཡིན་པ་ད་སྐུ་ཕྲེང་རིམ་བྱོན་གྱི་དབང་དུ་བྱས་ན་སྐུ་ཕྲེང་ཁ་ཤས་ཀྱི་མཛད་པ་དང་འཕྲིན་ལས་མ་འདྲ་བ། དེ་གཞན་དག་གི་ཡང་དེ་མ་འདྲ་བ་དེ་འདྲས་གནང་དགོས་པ་དེ་འདྲས་བྱུང་ཡོད་པ་རེད་ལ། དེ་ནི་དེའི་ཕྱིར་ན། དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་ཁ་ཤས་པས་སྐུ་ཚེ་རིང་པོ་ལ་བཞུགས་པ་དང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་ཁ་ཤས་སྐུ་ཚེ་ཐུང་ཐུང་ལ་བཞུགས་དགོས་པའི་གི་ད་རྒྱུ་རྐྱེན་ཡོད་པ་ལ་སོགས་པ། ད་དེ་འདྲའི་མ་འདྲ་བ་རྣམ་པ་སྣ་ཚོགས་པ། དེ་ནས་འཕྲིན་ལས་ཡང་ཁ་ཤས་ལ་རྒྱ་ཆེན་པོ་ཡོད་པ་དང་། ཁ་ཤས་སྟབས་བདེ་པོ་ཡོད་པ་འདྲ་པོ། ད་དེ་འདྲའི་གི་ལ་བརྟེན་ནས་སོ་སོའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས། དེ་ནས་ད་སངས་རྒྱས་ཀྱི་བསྟན་པ་དེ་སྤེལ་བ་དང་མ་ཉམས་པར་སྐྱོང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ད་དེ་འདྲའི་ཡོད་རེད། དེ་ནས་ད་དེ་ལ་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་དང་པོ་འགོ་བརྩམས་པའི་གི་སྐབས་སུ་ལ་ཀརྨ་པ་སྐུ་ཕྲེང་དང་པོ་དེ་དུས་གསུམ་མཁྱེན་པ་རེད་ལ། དེ་ནས་དུས་གསུམ་མཁྱེན་པ་དེ་གི་གདམས་ངག་དེ་ག་ནས་གསན་པ་རེད་ཟེར་ན། དེ་ནི་རྗེ་སྒམ་པོ་པ་ནས་གསན་པ་རེད། དེ་ནི་རྗེ་སྒམ་པོ་པ་ལ་གདམས་ངག་ཁྱད་པར་ཅན་ག་འདྲས་ཅིག་ཡོད་པ་རེད་ཟེར་ན། བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་བཀའ་གདམས་པའི་མན་ངག་དང་། དེ་ནས་དེ་བཞིན་དུ་ད་ལྟ་རྗེ་བཙུན་མི་ལ་རས་པ། རྗེ་མར་པ་ལོ་ཙཱ་དང་རྗེ་བཙུན་མི་ལ་རས་པ་ནས་བརྒྱུད་པའི་ཕྱག་རྒྱ་ཆེན་པོ་དང་ཟབ་ལམ་ནཱ་རོ་ཆོས་དྲུག་གི་མན་ངག་དེ་ཚོ་ཡོད་རེད་ལ། དེ་ནས་དེ་ད་རྗེ་སྒམ་པོ་པ་ལ་ཆུ་བོ་གཅིག་འདྲེས་སུ་གྱུར་ནས་གང་ག་མཉམ་དུ་འདྲེས། མཉམ་དུ་ཉམས་སུ་ལེན་པའི་གི་ཐབས། ད་ཆ་ཁ་ཤས་ད་བཀའ་གདམས་པའི་མན་ངག་དེ་ཚོ་སྔོན་འགྲོའི་གི་ཚུལ་དང་། དེ་ནས་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་དེ་དངོས་གཞིའི་གི་ཚུལ་དུ་ཉམས་སུ་ལེན་པར་བྱེད་པའི་གི་ཐབས་གཅིག་ཏུ་འདྲེས་ནས་ཉམས་ལེན་གནང་གི་ཡོད་རེད་ལ། དེ་ལྟ་བུའི་གི་ཉམས་ལེན་གནང་བ་དེ་ད་ལྟ་རྒྱལ་བའི་དབང་པོ་དཔལ་ཀརྨ་པ་སྐུ་ཕྲེང་དང་པོ་ དུས་གསུམ་མཁྱེན་པའི་གི་དེ་ནི་གདམས་ངག་དེ་ཚོ་ཆ་ཚང་ཞུས། གདམས་ངག་དེ་ཚོ་ཆ་ཚང་ཉམས་སུ་བླངས་གནང་། ཉམས་སུ་བླངས་ནས་དེ་ནི་དེ་བསྟན་པ་སྤེལ། བསྟན་པ་སྤེལ་བ་དེ་ཡང་ད་ལྟ་རྗེ་སྒམ་པོ་པའི་གི་ལུང་བསྟན་གནང་བའི་སྐབས་སུ་ལ། བུ་ཁྱོད་སྒྲུབ་པ་ཁམས་ཀྱི་ཀོང་པོ་གོང་རར་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་དུ་འབྱུང་བར་འགྱུར་གསུངས་པ་རེད་ལ། དེ་གསུངས་པ་ནང་བཞིན་གྱི་དེ་ནི་དང་པོ་ཀོང་པོ་གངས་ཀྱི་ར་བ། ད་དེ་སྐུ་གསུང་ཐུགས་ཀྱི་གནས་གསུམ་ཡོད་པའི་ནང་ནས་སྐུ་ཡི་གནས་ཀོང་པོ་གངས་ཀྱི་ར་བ་ལ་ཕེབས་ནས་དེ་ནི་དེ་གདན་ས་དང་པོ་དེ་ཀོང་པོ་གངས་ར། དེ་ནི་གདན་ས་གཉིས་པ་དེ་ཀརྨ་རི་གླིང་། གདན་ས་གསུམ་པ་དེ་ཐུགས་ཀྱི་གནས་འོག་མིན་མཚུར་ཕུ་སྟེ། གདན་ས་གསུམ་ཕྱག་བཏབ་ནས་དང་པོར་ད་སྒྲུབ་བརྒྱུད་ཀརྨ་ཀམ་ཚང་ཟེར་མཁན་གྱི་དབུ་དེ་དང་པོ་ཚུགས་པ་རེད། དེ་ཚུགས་ནས་ད་དམ་པའི་ཆོས་དར། ད་དེ་གི་ཉམས་ལེན་དེ་ཚོ་གནང་མཁན་གྱི་སློབ་མའི་གི་ཚོགས་དེ་འདུས། སློབ་མ་དེ་ཚོའི་གི་བསྟན་པ་རིམ་གྱིས་སྤེལ། ད་དེ་འདྲའི་བྱུང་བ་རེད་ལ། དེ་ནི་ཁོང་གིས་བྱིན་གྱིས་བརླབས་པ་དེ་གདན་ས་གོང་འོག་བར་གསུམ་ཟེར། དེ་ལྟ་བུ་བྱིན་རླབས་གནང་། གདན་ས་གོང་འོག་བར་གསུམ་ལ་དེ་ནི་སློབ་མའི་གི་ཆོས་ཚོགས་དེ་ཚོ་འཛོམས་ནས། དེ་རྣམས་ཀྱིས་དེ་ནི་ཁ་ཤས་ཀྱིས་ཕྱག་རྒྱ་ཆེན་པོའི་མན་ངག་ཉམས་ལེན་གནང་། ཁ་ཤས་ཀྱིས་ཟབ་ལམ་ནཱ་རོ་ཆོས་དྲུག་གི་མན་ངག་ཉམས་ལེན་གནང་། ཁ་ཤས་ཀྱིས་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་འཕེལ་བའི་གི་ཕྱིར་དུ། དེ་ནས་བཀའ་གདམས་པའི་མན་ངག་དེ་ཚོ་ཉམས་ལེན་གནང་ནས། དེ་ནི་སངས་རྒྱས་ཀྱི་བསྟན་པ་དང་པོ་འགོ་ཚུགས་པ། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་དབུ་ཚུགས་པ་ལྟ་བུ་བྱུང་བ་རེད། དེ་ནས་ད་དེ་ལྟ་བུ་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་མན་ངག་ཟབ་མོ་དེ་ད་སྔོན་འགྲོ་དང་དངོས་གཞིའི་ཚུལ་གྱིས་ཉམས་སུ་ལེན་པའི་གོ་སྐབས་ང་རང་ཚོ་ཐོབ་ཀྱི་ཡོད་རེད་ལ། དེ་ཐོབ་པ་དེ་གི་མཐུན་རྐྱེན་དང་པོ་དེ་ག་ནས་བྱུང་བ་རེད་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པའི་གི་ཐུགས་རྗེ་དང་བྱིན་རླབས་དང་། དེ་ནས་ནུས་པ་ལ་བརྟེན་ནས་བྱུང་བ་ཅིག་རེད་ལ། དེའི་ཕྱིར་ན་ད་དེ་ཐུགས་རྗེ་དང་བྱིན་རླབས་ང་རང་ཚོ་ལ་འཇུག་པའི་གི་གོ་སྐབས་འདྲ་པོ་ཡོད་རེད། ད་དེའི་རྗེས་སུ་སྐུ་ཕྲེང་གཉིས་པ་དེ་ད་ལྟ་ཀརྨ་པཀྵི་མཁྱེན་པ་རེད་ལ། ཀརྨ་པཀྵི་དེ་དུས་གསུམ་མཁྱེན་པ་དང་ཕྲིན་ལས་ཀྱི་རྣམ་པ་དེ་ཐ་དད་པ་རེད། ཕྲིན་ལས་ཀྱི་རྣམ་པ་ཐ་དད་པ་དེ་ད་གདུལ་བྱ་སོ་སོའི་གི་སྐལ་བ་དང་འཚམས་པ་ལ། དེ་ནི་ཕྲིན་ལས་དེ་ཐ་དད་པ་ཡིན་དུས་དེ་ལ། ཕྲིན་ལས་ཐ་དད་པ་ག་རེ་གནང་བ་རེད་ཟེར་ན། དེ་ནི་ད་དེའི་སྐབས་སུ་ལ་རྫུ་འཕྲུལ་མ་འདྲ་བ་དང་མངོན་ཤེས་མ་འདྲ་བ། ད་དེ་འདྲས་ལ་བརྟེན་ནས་དེ་ནི་ད་སློབ་མ་ཁ་ཤས་རྫུ་འཕྲུལ་གྱི་སྒོ་ནས་དད་པ་དང་མོས་གུས་སྐྱེ་ཐུབ་པ་དང་། དེ་ནས་སློབ་མ་ཁ་ཤས་རྫུ་འཕྲུལ་ལ་བརྟེན་ཏེ་འཇིགས་སྐྲག་སྐྱེས་ནས་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ཐུབ་པ་ད་དེ་འདྲས་བྱུང་བ་རེད་ལ། དེ་ནས་ད་དེའི་སྐབས་སུ་ད་དཔེར་ན་ད་ལྟ་ཁོང་གི་རྫུ་འཕྲུལ་བསྟན་པ་དེ་ད་དེའི་སྐབས་སུ་ལ་མཚུར་ཕུའི་ལྷ་ཆེན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ལུགས་སུ་བླུགས་པ་ད་དེ་འདྲའི་གནང་བ་རེད་ལ། ལུགས་སུ་བླུགས་པ་དེ་གནང་བའི་སྐབས་སུ། དེ་ནས་ད་དེའི་སྐབས་སུ་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཧ་ཅང་གི་ཐབས་འདྲ་པོ་ཁྱད་པར་ཅན་མེད་པ་ལ་བརྟེན་ནས་སྐུ་དེ་ཏོག་ཙམ་ཡོ་བ་འདྲ་པོ་བྱུང་བ་རེད། དེ་ནས་སྐུ་དེ་ཡོ་བ་འདྲ་པོ་བྱུང་དུས་དེ་ལ་དེ་ནས་དེ་སྐུ་ད་ལྟ་དཔེ་མཁྲེགས་པོ་མཐུག་པོ། དེ་ནས་ད་དེ་བཟོས་བཞག་པ་ཅིག་ཡིན་པའི་ཕྱིར་ན། ད་དེ་བཟོ་བཅོས་བཏང་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད་ལ། དེ་ནས་རྒྱལ་དབང་ཀརྨ་པ་གིས་ཁོང་གི་རྫུ་འཕྲུལ་བསྟན་ནས། ད་དེ་མ་ཡོ་བ་དེ་ང་རང་གིས་སྲང་གི་ཡིན་གསུངས་ནས། དེ་ནས་ལྷ་ཆེན་གྱི་མདུན་ལ་ཁོང་རླུང་བཟུང་ནས་བཞུགས། དང་པོ་སྐུ་ལུས་དེ་ཀྱོག་ཀྱོག་འདྲ་པོ་ཅིག་བྱས་ནས་བཞུགས། དེ་རིམ་པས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 ་སོང་ནས་ཡར་སྲང་དུས་དེ་ལ། དེ་ནས་ལྷ་ཆེན་དེ་ཡང་དེ་ཚ་དྲག་དྲག་དེ་རིམ་པས་རིམ་པས་ཡར་སྲང་ནས། དེ་ནས་ལྷ་བཟོ་མཁན་དེ་གིས་འོ་ད་འགྲིག་སོང་ད་འགྲིག་སོང་ཞུ་དགོས་པ། ད་དེ་འདྲའི་གི་རྫུ་འཕྲུལ་བསྟན་གནང་བ་རེད། དེ་ནས་ད་དེ་གི་ཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་ལ། བསམ་གྱིས་མི་ཁྱབ་པ་བྱུང་བའི་ཚུལ་དེ་ཡང་ད་ད་ལྟ་ཕྱིས་སུ་དེ་ནས་བོད་དུ་བསྟན་པ་ཉམས་ཆག་འགྲོ་བའི་སྐབས་ལ། དེ་ནས་ད་བོད་སྤྱི་ལ་དམ་པའི་ཆོས་དེ་ལ་ཉམས་ཆག་བྱུང་བ་རེད་ལ། དེ་བཞིན་དུ་གདན་ས་ལ་ཡང་ཉམས་ཆག་བྱུང་། དེ་ནས་མཚུར་ཕུའི་ལྷ་ཆེན་དེ་ལ་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་འབོམ་བརྒྱབ་ནས་གཏོར་བ་རེད། གཏོར་དུས་དེ་ལ་ད་ང་རང་ཚོ་ཐ་མལ་པ་གི་བསམ་བློ་བཏང་ན་ད་སྐུ་དེ་གཏོར་སོང་། ད་མེད་སོང་ཡལ་སོང་ད་བསམ་པ་དེ་འདྲས་རེད་དེ། ཡིན་ན་ཡང་དངོས་གནས་དམ་པའི་ཆོས་ཀྱི་དབང་དུ་བྱས་ན། དེ་ནས་སྐུ་གཅིག་གི་འགྲོ་དོན་ཙམ་མ་ཡིན་པ། དེ་སྐུ་ཚལ་པོ་དེ་འཛམ་བུ་གླིང་གི་ས་གནས་མང་པོ་ལ་ཕེབས་ནས། བྱིན་རླབས་དེ་རིམ་པ་བཞིན་དུ་ལ་ས་གནས་ག་ས་ག་ལ་ཕེབས་ནས། ད་དེ་གི་ནུས་པ་དང་བྱིན་རླབས་དང་ཐུགས་རྗེ་དེ་སྤེལ་གནང་བ་གི་ འབྲས་བུ་འདྲ་པོ་བྱུང་ཡོད་པ་རེད་ལ། དེ་ནས་དེ་ཡང་ད་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་སྐུ་མྱ་ངན་ལས་འདས་ནས་ལོ་གྲངས་མང་པོ་བྱུང་བ་རེད། དེ་ཡིན་ན་ཡང་ད་དེ་ཁོང་གི་སྐུ་ཡི་འཕྲིན་ལས་དེ་དང་པོ་སྐུ་བཞུགས་པའི་སྐབས་སུ་ལ་འཕྲིན་ལས་རྒྱ་ཆེན་པོ་གནང་བ་ཅིག་དང་། དེ་སྐུ་གཏོར་བའི་སྐབས་སུ་ལ་ཡང་དེ་ནི་དེ་ད་ག་སེ་ཡལ་སོང་བ་འདྲ་པོ་དང་བརླག་སོང་བ་འདྲ་པོ་མ་ཡིན་པ། དེ་ནི་དེའི་གི་འཛམ་བུའི་གླིང་དུ་བསྟན་པ་སྤེལ་ནས་འཛམ་བུའི་གླིང་གི་ས་གནས་མང་པོ་ལ་སྐུ་ཡི་ཚལ་བུ་དེ་ཕེབས་ནས་དེའི་གི་བྱིན་རླབས་སྩལ་རྒྱུ་ཡོད་པ། དེ་ལ་བརྟེན་ནས་ད་གདུལ་བྱ་སློབ་མ་དེ་ཚོ་ལ་ཡང་བྱིན་རླབས་ཐོབ་རྒྱུ་ཡོད་པ་ད་དེ་འདྲ་བྱུང་བ་རེད་བསམ་པ་འདྲ་ཡོད་པ་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་གསུམ་པ་དེ་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་རེད་ལ། དེ་ནས་ད་དེ་གསུམ་པ་རང་བྱུང་རྡོ་རྗེ་དེ་ད་མཁས་གྲུབ་གཉིས་ལྡན་གྱི་རྣམ་པ་ལ་བསྟེན་གནང་རེད། འཕྲིན་ལས་ཀྱི་གཙོ་བོ་དེ་ག་རེ་གནང་བ་རེད་ཟེར་ན། དེ་ནི་བསྟན་བཅོས་གསར་བ་བརྩམས་གནང་། བསྟན་བཅོས་རྙིང་པ་དེ་ཚོ་བསྒྲུབས་གནང་། དེ་ནས་ད་དེ་ནང་བརྟག་བརྒྱུད་གསུམ་ཟེར་མཁན་གྱི་བསྟན་པ་དེ་སྤེལ། ཟབ་མོ་ནང་གི་དོན་ད་ད་ལྟ་ནང་གི་རྩ་རླུང་ཐིག་ལེ་དེ་ཚོ་ཇི་ལྟ་བ་བཞིན་དུ་ཤེས་པའི་ཕྱིར་དུ་ལ་ཟབ་མོ་ནང་གི་དོན། དེ་ནས་དེ་བཞིན་དུ་དགྱེས་པ་རྡོ་རྗེ་གི་རྒྱུད་བརྟག་པ་གཉིས་པ། དེ་ནས་དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་བཞུགས་པའི་གི་མཚན་ཉིད་བསྟན་པ་བསྟན་བཅོས་ཆེན་པོ་རྒྱུད་བླ་མ། དེ་ནས་དེ་ཡི་ཡན་ལག་འདྲ་པོ་ལ་ཁོང་གི་དེ་ནས་རྣམ་ཤེས་ཡེ་ཤེས་འབྱེད་པ་དང་སྙིང་པོ་བསྟན་པ་ཟེར། རྣམ་ཤེས་ཡེ་ཤེས་འབྱེད་པ་ཟེར་ན་ད་སྤྱིར་བཏང་མ་དག་པའི་སྐབས་སུ་ལ་སེམས་རྣམ་པར་ཤེས་པ་ཚོགས་བརྒྱད་ཡོད་པ་དང་། དེ་དག་པའི་སྐབས་སུ་ལ་ཡེ་ཤེས་ལྔ་ཡི་རང་བཞིན་དུ་འགྱུར་གྱི་ཡོད་པ། དེ་ག་འདྲས་སེ་འགྱུར་གྱི་ཡོད་པ། དེ་ག་འདྲས་སེ་ང་རང་ཚོ་གིས་བསྒྱུར་དགོས་ཀྱི་ཡོད་པ། དང་པོ་ང་རང་ཚོ་སེམས་རྣམ་ཤེས་ཀྱི་སྐབས་སུ་ལ་འཁྲུལ་པའི་གི་སྣང་བ་ག་འདྲས་ཡོད་པ་དང་། དེ་ཡང་དག་པ་ལ་བསྒྱུར་བའི་སྐབས་སུ་ལ་དག་པ་ཡེ་ཤེས་ཀྱི་ཡེ་ཤེས་ལྔ་ཡི་རང་བཞིན་ག་འདྲས་སེ་འགྲོ་གི་ཡོད་པ། ད་དེ་ལྟ་བུའི་གི་དག་པ་ཡེ་ཤེས་ལྔ་ཡི་རང་བཞིན་དེ་ཡང་ས་ཆ་གཞན་དག་ཅིག་ནས་འཚོལ་ནས་གསར་དུ་ཐོབ་པ་མ་ཡིན་པ། དེ་བཞིན་གཤེགས་པའི་སྙིང་པོ་བསྟན་པ་ཟེར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གི་ཚུལ། ད་དེ་འདྲའི་གི་བསྟན་བཅོས་ཆེན་པོ་ལྔ་འདྲ་པོ་རྩལ་དུ་བསྟན་གནང་བ་རེད་ལ། དེ་ནི་ད་དེ་རྩལ་དུ་བསྟན་ནས་ཁོང་གིས་གསུངས། དེ་ནི་དེ་ལ་བརྟེན་ནས་མི་རབས་མང་པོ་འགྲོ་གི་ཡོད་རེད་ལ། དེ་ནི་མི་རབས་མང་པོ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེའི་གདམས་ངག་དེ་མ་ཉམས་པ་གནས། གདམས་ངག་དེ་མ་ཉམས་པ་གནས་པ་ཙམ་དུ་ཡང་མ་ཟད། ཁ་ཤས་ཀྱིས་ཐོས་བསམ་ལ་བརྟེན་ནས་བྱིན་རླབས་ཐོབ་པ་དང་། ཁ་ཤས་ཀྱིས་སྒོམ་པས་ཉམས་སུ་བླངས་པ་ལ་བརྟེན་ནས་དེ་ནི་བྱིན་རླབས་ཐོབ་ནས་མཐར་ཐུག་གི་འབྲས་བུ་ཐོབ་པ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད་ལ། དེ་ནི་ཕྱིས་སུ་ཡང་དཔེར་ན་ད་ང་རང་འདྲ་པོ་ཅིག་ཡིན་ན་ཡང་སྐབས་སྐབས་ལ་ད་ལྟ་རྣམ་ཤེས་ཡེ་ཤེས་འབྱེད་པ་དང་སྙིང་པོ་བསྟན་པ་དེ་གཉིས་ཚར་གྲངས་མང་པོ་སློབ་མ་ཚོ་ལ་བཤད་རྒྱུ་གི་གོ་སྐབས་སྐལ་བ་བཟང་པོ་འདྲ་པོ་མང་པོ་བྱུང་བ་རེད་ལ། དེ་དེ་ཚོ་བཤད་ནས་དེ་ནི་སློབ་མ་དེ་ཚོའི་གི་རྣམ་ཤེས་ཀྱི་ངོ་བོ་ག་འདྲ་ཡིན་པ། ཡེ་ཤེས་ཀྱི་ངོ་བོ་ག་འདྲ་སེ་འགྱུར་གྱི་ཡོད་པ། དེ་དེ་གི་སྙིང་པོ་དེ་བཞིན་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་ག་འདྲ་ཡོད་པ། དེ་ལ་བརྟེན་ནས་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་བསྒོམས་ན་འབྲས་བུ་ག་འདྲ་སེ་ཐོབ་ཀྱི་ཡོད་པ་དེ་ཚོ་དང་པོ་ཐོས་བསམ་གྱི་གོ་བ་རྙེད་པ་དང་། དེ་ནི་དེ་སྒོམ་པས་ཉམས་སུ་ལེན་པའི་གི་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་བསམ་པ་རེད་དེ། ད་དེ་ང་རང་གི་བཤད་པ་ཙམ་མ་ཡིན་པ། དང་པོ་དེ་གི་བྱིན་རླབས་ཀྱི་རྒྱུན་དེ་ག་ནས་བྱུང་བ་རེད་ཟེར་ན། དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ནས་བྱུང་བ་ཅིག་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་བཞི་པ་དེ་རོལ་པའི་རྡོ་རྗེ་རེད་ལ། དེ་ནས་རོལ་པའི་རྡོ་རྗེ་དེ་ད་ལྟ་སྤྱིར་བཏང་གི་ད་ཤིན་ཏུ་བཙུན་པ། དེ་ནས་དེའི་ནང་ནས་དེ་ནས་ཁོང་གི་སློབ་མ་དེ་ཚོ་ལ་དེ་ནས་ཤ་དང་ཆང་དེ་ཚོ་རྩ་བ་ནས་ལོངས་སྤྱད་མི་ཆོག་པ། ད་དེ་འདྲའི་གི་ཚུལ་ཁྲིམས་རྣམ་པར་དག་པ་དེ་འདྲའི་བྱུང་བའི་ལོ་རྒྱུས་ཡོད་པ་གཅིག་དང་། དེ་ནས་ད་དེ་སྤྱིར་བཏང་གི་སྐུ་ཕྲེང་གཉིས་པ་ཀརྨ་པཀྵི་དང་། གསུམ་པ་རང་བྱུང་རྡོ་རྗེ་དང་། བཞི་པ་རོལ་པའི་རྡོ་རྗེ་གི་སྐབས་ལ། དེ་ནས་རྒྱ་ནག་དང་ད་བོད་ལ་སྤྱིར་བཏང་གི་སོག་པོ་གིས་དབང་བསྒྱུར་བ་རེད་ལ། དེ་ནས་དེའི་སྐབས་སུ་ལ་སོག་པོའི་རྒྱལ་པོ་ཆེན་པོ་དེ་ཚོ་ལ་དཔེ་དེ་ནས་ཁྲོ། དེ་ནས་དྲག་པོ། དེ་ནས་ད་ལྟ་ཡིན་ན་བསད་ཆོག་ཆོག་ཟིང་ཆོག་ཆོག་དེ་འདྲའི་དྲག་པོ། ད་དེ་འདྲའི་གི་འཇིགས་སུ་རུང་བ་འདྲ་པོ། ཁྲིམས་ལུགས་འཇིགས་སུ་རུང་བ་འདྲ་པོ། ད་དེ་འཇིགས་སུ་རུང་བ་དེ་ཡང་ཤིན་ཏུ་སྟོབས་ཆེན་པོ། ད་དེ་འདྲའི་བྱུང་བ་རེད་ལ། དེ་ནས་དེའི་སྐབས་སུ་ལ་དེ་ནས་ད་ལྟ་ས་གནས་མང་པོ་ལ་འཇིགས་སྐྲག་སྐྱེ་མ་དགོས་པ། དེ་ནས་སོག་པོའི་རྒྱལ་པོ་དེ་ཚོ་དམ་པའི་སོག་པོའི་རྒྱལ་པོ་དེ་ཚོ་ལ་དམ་པའི་ཆོས་གསུངས། དམ་པའི་ཆོས་གསུངས་ནས་དེ་རྣམས་ཀྱི་དེ་ནས་ཞེ་སྡང་དང་ང་རྒྱལ་ཕྲག་དོག་དེ་ཚོ་ཏོག་ཙམ་ཞི། དེའི་གི་སེམས་ཅན་བདེ་བ་ལ་བཀོད་པ། ད་དེ་འདྲའི་གི་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱུང་ཡོད་པ་རེད། དེ་ནས་ད་དེ་བཞིན་དུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་ལྔ་པ་དེ། ལྔ་པ་དེ་བཞིན་གཤེགས་པ་རེད་ལ། དེ་ནས་ད་དེ་གི་རྒྱལ་དབང་ཀརྨ་པ་སྐུ་ཕྲེང་ལྔ་པའི་གི་སྐབས་ལ། དེ་ནས་རྒྱ་ནག་གི་ཡུལ་གྲུ་དེ་སོག་པོའི་དབང་བསྒྱུར་བ་དེ་འགྱུར་ནས། དེ་ནས་རྒྱ་ནག་རང་གི་དེ་ནས་ད་ད་ལྟ་མིང་རྒྱལ་རབས་ཀྱི་དབང་བསྒྱུར་གྱི་དུས་སྐབས་བྱུང་བ་ལ་བརྟེན་ནས། དེ་ནས་རྒྱལ་དབང་ཀརྨ་པ་གིས་ད་ལྟ་མིང་རྒྱལ་པོ་ལ་བྱིན་རླབས་གནང་། དབང་གནང་། དམ་པའི་ཆོས་གནང་ནས། དེ་ནས་དེའི་སྤྱི་བཏང་གི་འཇིག་རྟེན་གྱི་ཁམས་ལ་འཚེ་བ་མེད་པ་དང་། དེའི་ནང་ནས་དམིགས་བསལ་དུ་དམ་པའི་ཆོས་ལ་འཚེ་བ་མེད་པ། དེ་བཞིན་དུ་ད་དེའི་སྐབས་སུ་ལ་སྤྱི་བཏང་གི་ཆོས་ལུགས་ལ་ཕྱོགས་རིས་ཆེན་པོ་ཡོད་པ་རེད་དེ། ཡིན་ན་ཡང་ཕྱོགས་རིས་རྩ་ནས་མེད་པ། ཆོས་གང་ག་སོ་སོའི་གི་སྐལ་བ་དང་མཐུན་པ་ལ་དར་བ་རེད། དེ་སོ་སོ་མ་ཉམས་པ་སྐྱོང་དགོས་ཀྱི་རེད་བསམ་ནས་བསླབ་བྱ་གནང་། ད་དེ་འདྲའི་གནང་བ་གི་ལོ་རྒྱུས། དེ་ནས་ད་དེ་ཡང་ད་རྒྱ་ནག་རྒྱལ་པོ་ཟེར་མཁན་དེ་དད་པ་སྐྱེ་བ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་ད་ཀྱེ་རྫུ་འཕྲུལ་གྱི་བཀོད་པ་བསམ་གྱིས་མི་ཁྱབ་པ་གསུངས་དུས་དེ་ལ། ད་ལྟ་རྒྱ་ནག་ལ་ད་ལྟ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་པའི་སྐབས་སུ། དེ་ནས་ཉི་མ་100་ཐམ་པ་རྒྱ་ནག་ལ་བཞུགས་པ་རེད་ལ། དེ་ནས་ཉི་མ་100་ལ་བཞུགས་དུས་དེ་ལ་རྫུ་འཕྲུལ་གྱི་བཀོད་པ་མ་འདྲ་བ་100་ཐམ་པ་ནས་བསྟན་གནང་བ་རེད། དེ་ནས་རྫུ་འཕྲུལ་གྱི་བཀོད་པ་མ་འདྲ་བ་100་ཐམ་པ་རྣམ་པ་གནང་བ་དེ་ལ་ངོ་མཚར་བརྒྱ་རྩ་ཞུ་གི་ཡོད་རེད་ལ། ངོ་མཚར་བརྒྱ་རྩ་དེ་ད་དེའི་སྐབས་སུ་ལ་ད་ལྟ་ང་རང་ཚོ་ནང་བཞིན་པར་རྒྱག་ཡ་ཡོད་མ་རེད་དེ། ཡིན་ན་ཡང་ལྷ་བྲིས་མཁས་པ་དེ་ཚོས་གི་དེ་རིང་མཛད་པ་ག་རེ་གནང་བ་དང་། ངོ་མཚར་བའི་མཚན་མ་ག་འདྲས་བྱུང་བ་དེ། དེ་ནས་རི་མོ་བྲིས་དེ་འདྲས་གནང་བཞག་པ། ད་དེ་འདྲས་ཡོད་རེད་ལ། དེ་བྲིས་བཞག་པ་དེ་ལ་ད་ཀྱེ་ནམ་མཁའ་ནས་འཇའ་ཤར་བ་དང་། དེ་ནས་དེ་བཞིན་དུ་གནས་བརྟན་16་གི་བཀོད་པ་འདྲ་པོ་བྱུང་བ་ལ་སོགས་པ། ད་དེ་འདྲས་མ་འདྲ་བ་མང་པོ་བྱུང་བ་རེད་ལ། དེ་ནས་ད་ལྟ་དེ་དུས་ཁོ་རང་དངོས་གནས་ད་ཀྱེ་རྫུན་དང་གཡོ་སྒྱུ་གང་ཡང་མེད་པ་ཐད་ཀ་ལ་བྲིས་བཞག་པ་དེ་ད་ད་ལྟ་དངོས་སུ་མཇལ་རྒྱུ་ཡོད་རེད་ལ། དེ་ལྟ་བུའི་གི་དེ་ནས་རྫུ་འཕྲུལ་དང་འཕྲིན་ལས་ལ་བརྟེན་ནས། དེ་ནས་རྒྱ་ནག་རྒྱལ་པོ་ཆོས་ལ་བཀོད། ཆོས་ལ་བཀོད་ནས་རྒྱ་ནག་དང་བོད་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་དར་བ། སངས་རྒྱས་ཀྱི་བསྟན་པ་དར་བ་ལ་འགལ་རྐྱེན་མེད་པ། མཐུན་རྐྱེན་ཡོད་པ། ད་དེ་འདྲའི་གནང་ནས་ད་དམ་པའི་ཆོས་དེ་ཡུན་རིང་དུ་གནས་པའི་འཕྲིན་ལས་བསྐྱངས་གནང་ཡོད་པ་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་དྲུག་པ་མཐོང་བ་དོན་ལྡན་བྱོན་པ་རེད་ལ། མཐོང་བ་དོན་ལྡན་གྱི་སྐབས་སུ་དེ་ནས་སྤྱིར་བཏང་གི་ཁོང་གི་འཕྲིན་ལས་དེ་ད་ལྟ་དེ་ནས་ཆོ་ག་ང་རང་ཚོ་རྡོ་རྗེ་ཕག་མོ་གི་ཉམས་ལེན་གྱི་ཆོ་ག་དེ་ནས་དེ་བཞིན་དུ་རྒྱལ་བ་རྒྱ་མཚོའི་ཉམས་ལེན་གྱི་ཆོ་ག་དེ་ནས་དེ་བཞིན་དུ་མགོན་པོ་བེར་ཅན་གྱི་ཉམས་ལེན་གྱི་ཆོ་ག་དེ་ཚོ་ཇི་ལྟ་བ་བཞིན་དུ་ལ་བསྒྲིགས་གནང་། དེ་ནས་སྟབས་བདེ་པོ་གནང་ནས། དེ་ནས་ད་དེའི་འཕྲིན་ལས་དེ་འབྱུང་བ་དང་། དེ་ནས་དེ་བཞིན་དུ་དེ་ནས་མགོན་པོ་བེར་ཅན་གྱི་བསྐྱེད་རིམ་ཡག་པོ་གསལ་བའི་གི་ཆེད་དུ་མགོན་པོ་བེར་ནག་ཅན་གྱི་འཆམ་དེ་ཚོ་དངོས་སུ་འཁྲབ། དེ་ནས་དེ་སློབ་མ་ཚོ་གི་དེ་ནས་ཡི་དམ་དང་ཆོས་སྐྱོང་དེ་ཚོ་སྒོམ་པའི་སྐབས་སུ་ལ། ད་སྤྱིར་བཏང་གི་སྐབས་སྐབས་ལ་དེ་ནས་བསྐྱེད་རིམ་ལ་ཕན་པའི་གི་ཆེད་དུ་ཐང་ཀ་བྲིས་གི་ཡོད་རེད། ཐང་ཀ་བྲིས་ན་དེ་ནས་སྐུ་དེ་ལེབ་ལེབ་འདྲ་པོ་ཅིག་ཤར་འགྲོ་གི་ཡོད་རེད། དེ་མི་ཤར་བའི་ཆེད་དུ་ལ་སྐུ་དེ་རྡོག་རྡོག་འདྲ་པོ་འགྲོ་གི། སྐུ་དེ་རྡོག་རྡོག་འདྲ་པོ་ཅིག་བཟོས་ན་དེ་ནས་ཅིག་བེམ་པོ་འདྲ་པོ། རྡོ་འདྲ་པོ་ཅིག་ལ་འགྱུར་འགྲོ་གི་ཡོད་རེད། ད་སྒོམ་པའི་སྐབས་སུ་ལ་གསལ་བལྟས་ན་ཅིག་གཡོ་འགུལ་མེད་པ་འདྲ་པོ། ད་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། གཡོ་འགུལ་དང་བཅས་པ་ཅིག་སེམས་ཅན་གྱི་རྣམ་པ་འདྲ་པོ། དེ་ནས་ད་ད་དགོས་ཀྱི་ཡོད་རེད་ལ། དེ་ནས་དེ་དེ་ནས་འབག་གོན། དེ་ནས་རྒྱན་ཆ་དེ་ཚོ་བཏགས། དེ་ནས་འཁྲབ་ན་དེ་ནས་ཅིག་ཡེ་ཤེས་པ་ཆོས་སྐྱོང་དང་ཡི་དམ་དེ་ཚོ་དངོས་སུ་བྱོན་པའི་སྣང་བ་འདྲ་པོ་དང་། ད་དེ་དངོས་སུ་བཞུགས་པའི་གི་སྣང་བ་འདྲ་པོ་ཤར་བའི་གི་ཆེད་དུ་ལ་འཆམ་གི་དེ་ནས་ཆོ་ག་དེ་ཚོ་གསར་དུ་བསྒྲིགས་གནང་ནས། ད་དེའི་གི་འཕྲིན་ལས་འདྲ་པོ་དེ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་ནས་བྱུང་བ་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་ཕེབས་པ་རེད་ལ། དེ་ནས་ཆོས་གྲགས་རྒྱ་མཚོ་དེ་ད་སྤྱིར་བཏང་གི་བསྟན་པ་འཕེལ་བའི་གི་ཆེད་དུ་ས་གནས་གཅིག་ལ་མ་བཞུགས་པ། དེ་ནས་ཀརྨའི་སྒར་ཆེན་ཟེར། དེ་ནས་ས་གནས་མང་པོ་ལ་ཕེབས་ནས། དེ་ནས་གདན་ས་མང་པོ་སྤེལ། ད་དེ་འདྲའི་གནང་བ་གཅིག་དང་། དེ་ནས་དེ་བཞིན་དུ་བསྟན་བཅོས་ཆེན་པོ་དེ་ཚོ་ལ་ཐོས་བསམ་གནང་བའི་གོ་སྐབས་འདྲ་པོ་སྤེལ་ནས། དེ་ནས་ད་ལྟ་སྤྱིར་བཏང་གི་དེང་སང་གི་སྐབས་སུ་ལ་ཡང་བཞུགས་ཡོད་པ་རེད། ཚད་མ་རིགས་གཞུང་རྒྱ་མཚོ་ཟེར། ད་རྒྱ་གར་གྱི་སློབ་དཔོན་ཆེན་པོ་དེ་ཚོས་ཀྱི་རྩོམ་བཞག་པའི་གི་བསྟན་བཅོས། དེ་ནི་དེ་ཡང་སྐད་ཡིག་ད་ང་རང་ཚོ་ཤིན་ཏུ་གལ་ཆེ་བ་ག་རེ་ཡོད་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཡག་པོ་རེད་ཟེར་ལབ་པ་ཙམ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཡག་པོ་ཡིན་པའི་རྒྱུ་མཚན་ག་འདྲ་ཡིན་པ་དེ། དེ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་ལབ་པ་ཙམ་མ་ཡིན་པ། སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་ག་འདྲ་ཡིན་པ། དེ་ཚོ་དཔེ་གསལ་པོ། དེ་ནི་དེ་ཡང་སྤྱི་བཏང་གི་རྩ་བ། ཚད་མའི་རྩ་བ་གི་ནང་དུ་ཡང་གསལ་པོ་ཡོད་པ་རེད་ལ། དེ་མ་ཡིན་པ་དེ་ནི་ད་ལྟ་ཆོས་གྲགས་རྒྱ་མཚོ་རང་གིས་རྩལ་དུ་བཏོན་ཏེ། དེ་ནས་ད་དེ་ཡང་ཁོང་རིགས་ཀྱི་ད་ལྟ་ག་ཟེ་སྦྱངས་ནས་དེ་ནས་ཤེས་པ་ཙམ་མ་ཡིན་པར། དེ་ནས་ཁོང་གི་སྐུ་སྐྱེ་བ་སྔ་མ་ལ་དེ་ནས་དཔལ་ཆོས་ཀྱི་གྲགས་པའི་སྐུ་སྐྱེ་བ་བཞེས་པ་སྔོན་གནས་རྗེས་དྲན་གྱི་སྒོ་ནས་གསུངས་བཞག་པ་དེ་འདྲའི་གི་བསྟན་བཅོས། དེ་ནས་མ་འོངས་པ་ལ་ད་དེ་ཚོ་བསྟན་བཅོས་དེ་འདྲ་བ་ཅིག་ང་རང་ཚོ་དབྱིན་ཇི་དང་རྒྱ་ཡིག་གི་སྟེང་དུ་བསྒྱུར་ཐུབ་ན་དཔེ། ད་ད་ལྟ་དེང་སང་ཚན་རིག་གི་བསྟན་པ་འཕེལ་བའི་གི་སྐབས་སུ་དཔེ་སྐྱེ་བ་སྔ་ཕྱི་ཡོད་མེད། ལས་རྒྱུ་འབྲས་ཡོད་མེད། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་དག་པའི་སྐྱེས་བུ་ཡིན་མིན། དེ་ཚོ་ཡང་དག་པའི་རིགས་པའི་སྒོ་ནས་ཤེས་ཡ་དེ་གལ་ཆེ་བ་རེད་ལ། དེ་ཡང་དག་པའི་རིགས་པ་དེ་ག་ནས་བསྟན་ཡོད་པ་རེད་ཟེར་ན་ཚད་མ་རིགས་གཞུང་རྒྱ་མཚོའི་ནང་ནས་བསྟན་ཡོད་པ་རེད་ལ། དེ་ནི་དེ་ལྟ་བུ་གསུངས་ནས་དཔེ་འཕྲིན་ལས་སྤེལ་གནང་ཡོད་པ་རེད། དེ་ནས་ད་དེའི་རྗེས་སུ་ལ་ད་ད་ལྟ་སྤྱི་བཏང་གི་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་དང་དགུ་པ་དབང་ཕྱུག་རྡོ་རྗེ་གཉིས་ཕེབས་པ་རེད་ལ། ད་དེའི་གི་བསྟན་པ་སྤེལ་བའི་གི་ཚུལ་དེ་ད་ད་ལྟ་གཙོ་བོ་ད་ལྟ་བཤད་པ་གི་བསྟན་པ། ད་དེ་ཡང་བསྟན་བཅོས་ཆེན་པོ་དེ་ཚོ་སྤྱི་བཏང་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གི་ནང་དུ་གསུངས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་དོན་དེ་རིགས་པའི་རྩལ་དུ་བཏོན་ཏེ་ངེས་ཤེས་ཡག་པོ་སྐྱེ་བའི་གི་ཆེད་དུ་ལ་དེ་ནས་དབུ་མའི་བསྟན་བཅོས་ཆེན་པོ་དེ་ཚོ་བྱུང་བ་རེད་ལ། དེ་ལྟ་བུའི་དབུ་མའི་བསྟན་བཅོས་དང་། དེ་ནས་ད་དེ་བཞིན་དུ་ཕུང་པོ་ལྔ་ལ་སོགས་པ་དང་། དེ་ནས་བདེན་པ་བཞི་ལ་སོགས་པ་དང་། དེ་ནས་ལས་རྒྱུ་འབྲས་ཀྱི་སྐོར་ལ་སོགས་པ་དེ་ཚོ་གསལ་བོར་བསྟན་པ་དེ་མངོན་པའི་སྡེ་སྣོད་རེད་ལ། ད་དེ་ཚོ་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འགྲེལ་པ་རྒྱས་པ། ད་རིགས་པ་ཆེན་པོ་དང་ལྡན་པ་རྣམས་ཀྱི་སྟེང་དུ་འགྲེལ་པ་རྒྱས་པ། དགུ་པ་དབང་ཕྱུག་རྡོ་རྗེ་གི་སྐབས་སུ་ལ་དེ་ནི་དེ་ཙམ་འཇུག་མི་ནུས་པའི་རིགས་པ་དམན་པ་དེ་ཚོ་ལ་བསྡུས་པའི་ཚུལ་གྱིས་དེ་ནི་ཐོས་བསམ་བྱེད་པའི་གི་ཐབས་དེ་ཚོ་གནང་ནས་བསྟན་པ་སྤེལ་གནང་བ་རེད། དེ་ནས་ད་དེའི་རྗེས་སུ་ཀརྨ་པ་སྐུ་ཕྲེང་10་པ་ཆོས་དབྱིངས་རྡོ་རྗེ་ཕེབས་པ་རེད་ལ། དེ་ནི་ཁོང་གི་ཐུན་མོང་མ་ཡིན་པའི་འཕྲིན་ལས་དེ་དེ་ནས་ཀྱི་རི་མོ་དང་། དེ་ནས་སྐུ་ལུགས་སུ་བླུགས་པ་ལ་སོགས་པ་ད་དེ་ཐུན་མོང་མ་ཡིན་པ། དེ་ནས་རི་མོ་ཐུན་མོང་མ་ཡིན་པ་དེ་ད་ལྟ་དེང་སང་ཡང་ཡོངས་སུ་གྲགས་པ་ཀརྨ་སྒར་བྲིས་ཟེར་མཁན་ཅིག་བྱུང་བ་རེད་ལ། དེ་ནས་ཀརྨ་སྒར་བྲིས་ཟེར་མཁན་དེ་གི་རྩལ་དུ་བཏོན་གནང་མཁན་དེ་ཀརྨ་པ་10་པ་ཆོས་དབྱིངས་རྡོ་རྗེ་གིས་རྩལ་དུ་བཏོན་གནང་བ་རེད་ལ། དེ་ནས་དེ་ཡང་ད་ལྟ་རི་མོ་དེ་སྤྱི་བཏང་གི་རི་མོ་མཁས་པ་ཡིན་པ་ལ། དེ་ནས་སྐབས་འགའ་ལ་རྫུ་འཕྲུལ་གྱི་རྣམ་པ་གིས་ད་དེ་རི་མོ་དེ་བྲིས་གནང་གི་ཡོད་རེད་ལ། དེ་ནས་ཁོང་ད་ལྟ་དེ་ནས་ད་ལྟ་བོད་ལྷོ་ཕྱོགས་རེད། ནུབ་བྱང་ཕྱོགས་རེད། ལྷོ་ཕྱོགས་རེད། དེ་ནས་འཇང་ཟེར་མཁན་གྱི་ལུང་པ་ལ་ཕེབས་པའི་སྐབས་སུ་ལ། དེ་ནས་ཁོང་གིས་རི་མོ་བྲིས་གནང་རེད་ལ། དེ་ནས་འཇང་རྒྱལ་པོས་ཀྱི་རི་མོ་ཅིག་བྲིས་ཤོག་ཟེར་ཞུ་དུས། དེ་ནས་ཁོང་གིས་ཕྱག་ལས་གཞན་དག་གནང་། རི་མོ་དེ་ཞེ་དྲག་བྲི་རྒྱུ་མ་བྱུང་བ་རེད། ད་སང་ཉིན་རི་མོ་དེ་རྒྱལ་པོ་ལ་ཕུལ་དགོས་རེད་ཟེར་གསུངས་པའི་སྐབས་སུ་ལ། དེ་ནས་ཁོང་གིས་མཚན་དེ་ཚོ་ཆ་ཚང་ཚུར་བསྡུས། དེ་ནས་གང་ག་དེ་ནས་གཏོར། དེ་ངོར་གཏོར་ཡོད་དེ་དེར་དེ་ནས་སྐུ་མ་འདྲ་བ་མ་འདྲ་བ། དེ་ནས་སྐུ་དཔེ་ཡག་པོ་དེ་འདྲ་བྱུང་ཡོད་པ་རེད་ལ། དེ་ནས་དེ་འདྲའི་གི་ཐང་ཀ་ད་རྫུ་འཕྲུལ་གྱི་བཀོད་པའི་གི་བཞེངས་གནང་ཡོད་པ་འདྲ་པོ་དང་། དེ་ནས་ཁ་ཤས་རིག་རྩལ་གྱི་སྒོ་ནས་བཞེངས་ཡོད་པ་འདྲ་པོ། དེ་ནས་སྐུ་ལུགས་སུ་བླུགས་པ་མ་འདྲ་བ་དེ་འདྲའི་ལ་བརྟེན་ནས་ད་ཅིག་ཀརྨ་སྒར་བྲིས་ཟེར་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ། དེ་ནས་དེ་ཅིག་ད་ག་ཟེ་རི་མོའི་གི་སྒྱུ་རྩལ་ཙམ་མ་ཡིན་པ། དེ་ནས་ད་ཅིག་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་སྒོམ་དགོས་ན། དེ་ནས་ལྷ་དེ་ཡི་དམ་གྱི་ལྷ་ཡི་སྐུ་སྒོམ་དགོས་པ་ཅིག་དང་། ཡི་དམ་གྱི་ལྷ་ཡི་སྐུ་སྒོམ་ན་དེ་ནས་ཅིག་ཐབས་ཆག་འདྲ་པོ་སྐྱོ་བོ་འདྲ་པོ་ཅིག་སྒོམ་ན་དེ་དེ་ཡག་པོ་ཡོང་གི་ཡོད་མ་རེད་ལ། དེ་ནས་དེ་མ་དཔེ་དེ་རི་མོ་ཐང་ཀ་ཡག་པོ་ཅིག་དགོས་པ་ཡིན་པའི་ཕྱིར་ན། དེ་ནས་ད་ལྟ་རི་མོའི་གི་རྣམ་པ་དང་སྐུ་ལུགས་སུ་བླུགས་པ་ལ་སོགས་པ་ད་དེ་འདྲའི་གི་བཀོད་པ་བསམ་གྱིས་མི་ཁྱབ་པ་གནང་བ་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་11པ་ཡེ་ཤེས་རྡོ་རྗེ་དང་12པ་བྱང་ཆུབ་རྡོ་རྗེ་རྣམ་པ་གཉིས་སྤྱིར་བཏང་གི་མཛད་པ་ཐོན་ནས་བསམ་གྱིས་མི་ཁྱབ་པ་བྱུང་བ་རེད་དེ། ཡིན་ན་ཡང་གཙོ་བོ་ད་ཀྱེ་འཁོར་སློབ་མ་དེ་ཚོ་མི་རྟག་པ་རྒྱུད་ལ་སྐྱེ་བའི་གི་ཆེད་དུ་སྐུ་ཚེ་ཐུང་ཐུང་གི་རྣམ་པ་འདྲ་པོ་ཅིག་བསྟན་རེད་ལ། ད་དེའི་གི་སློབ་མ་དེ་ཚོ་ལ་ཐུན་མོང་མ་ཡིན་པའི་མི་རྟག་པའི་འདུ་ཤེས་རྒྱུད་ལ་སྐྱེས། དེ་ནས་དེ་ལ་བརྟེན་ནས་དམ་པའི་ཆོས་ལ་བཀོལ། དེ་འདྲའི་གནང་བ་རེད་ལ། ད་དེའི་རྗེས་སུ་སྐུ་ཕྲེང་13པ་བདུད་འདུལ་རྡོ་རྗེ་བྱོན་པ་རེད་ལ། བདུད་འདུལ་རྡོ་རྗེ་དེ་ད་ལྟ་སྐུ་ཕྲེང་གཞན་དག་ལྟར་དུ་མཛད་པ་དང་འཕྲིན་ལས་རྒྱ་ཆེ་བ་མ་ཡིན་པ། སྤྱིར་བཏང་གི་བྱ་བྲལ་སྤྲོས་མེད་ཀྱི་རྣམ་པ་འདྲ་པོ་ཅིག་གནང་། གནང་ནས་ད་དེ་ཡང་ཐུན་མོང་མ་ཡིན་པའི་མཛད་པ་ཡིན་པའི་ཕྱིར་ན། བྱ་བྲལ་སྤྲོས་མེད་ཀྱི་རྣམ་པ་འདྲ་པོ་ཅིག་གནང་ནས་དེ་ནས་སྐབས་འགའ་ལ་ཞི་མེད་ལ་ཆོས་བསྟན། དེ་ནས་སྐབས་འགའ་ལ་བྱིའུ་ལ་ཆོས་བསྟན། ད་དེ་འདྲའི་མཛད་པའི་གི་ལོ་རྒྱུས་རྣམ་ཐར་ནང་ལ་ཡོད་རེད་ལ། དེ་ནས་ཞི་མེད་ལ་ཆོས་བསྟན་ནས་ཞི་མེད་ཀྱིས་སེམས་ཅན་ལ་གནོད་པ་མི་བྱེད་པ་འདྲ་བོ། དེ་ནས་ཞི་མེད་དང་ཙི་གུ་གཉིས་མཉམ་དུ་འགྲོ་ཐུབ་པ་འདྲ་བོ། དེ་འདྲའི་གི་བྱིན་རླབས་གནང་། ད་དེ་འདྲའི་གནང་ནས་དེ་ནས་ད་དེ་བྱ་བྲལ་སྤྲོས་མེད་བསམ་པ་བཟང་པོ་དང་ལྡན་པའི་གི་དམ་པའི་ཆོས་ཀྱི་བྱིན་རླབས་འདྲ་བོ་ད་དེ་འདྲའི་གནང་ནས་མཛད་པ་དང་འཕྲིན་ལས་བསྐྱངས་གནང་བ་རེད། དེ་ནས་ད་དེ་བཞིན་དུ་ཀརྨ་པ་སྐུ་ཕྲེང་14པ་ཐེག་མཆོག་རྡོ་རྗེ་རེད་ལ། ཐེག་མཆོག་རྡོ་རྗེ་གི་སྐབས་སུ་ཡང་ད་ལྟ་13པ་བདུད་འདུལ་རྡོ་རྗེའི་སྐབས་སུ་སྤྲོས་མེད་གནང་བ་དེ། དེ་ནས་ཡང་སྤྲོས་བཅས་ཀྱི་དབང་དུ་བྱས་ནས་ད་སྒར་ཆེན་གྱི་ཚེས་10ཆེན་མོ་དང་། དེ་ནས་གཟའ་བདུན་ཕུར་བུའི་སྒྲུབ་མཆོད་ཆེན་མོ་དང་དེ་ཚོ་དང་། སྤྲོས་བཅས་ཀྱི་དེ་ནས་སྒྲུབ་པ་དེ་ཚོ་གནང་ནས་བསྟན་པ་སྤེལ། ད་དེའི་རྗེས་སུ་སྐུ་ཕྲེང་15པ་མཁའ་ཁྱབ་རྡོ་རྗེ་བྱོན་པ་རེད་ལ། དེ་ནས་མཁའ་ཁྱབ་རྡོ་རྗེ་དེ་ད་ལྟ་སྤྱིར་བཏང་གི་ད་ལྟ་བཀའ་རྙིང་ཟུང་དུ་འཇུག་པ། ད་དེའི་སྐབས་སུ་ལ་ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རིན་ཆེན་གཏེར་མཛོད་ཆེན་མོ་བསྒྲིགས། རིན་ཆེན་གཏེར་མཛོད་ཆེན་མོ་དེ་དེ་ནས་སྤེལ་བའི་གི་ཆེད་དུ་ལ་པར་དུ་བཀོད་མཛད་ནས། ད་སྤྱིར་བཏང་གི་དེ་ནས་གཏེར་མ་དང་དབང་བཀའ་དབང་དེ་ཚོ་སྤེལ། ཕྱིས་སུ་དེ་ནས་རྒྱུད་དབང་དང་བྱིན་རླབས་ཀྱི་རྒྱུན་ཆད་རྒྱུ་གི་ཉེན་ཁ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ཚོགས་གཅིག་ཏུ་བསྡུས་ནས། དེ་ནས་རིན་ཆེན་གཏེར་མཛོད་ཆེན་མོའི་གི་དབང་བསྐུར་ན། དེ་ནས་དེ་དབང་ཕལ་ཆེར་གྱི་དབང་རྒྱུན་མ་ཆད་པ་དང་། ལུང་ཕལ་ཆེར་གྱི་ལུང་རྒྱུན་མ་ཆད་པ། ད་དེ་འདྲའི་གི་འཕྲིན་ལས་རྒྱ་ཆེན་པོ་གནང་བ་རེད། དེ་ནས་ད་དེའི་རྗེས་སུ་སྐུ་ཕྲེང་16པ་ད་ལྟ་རང་བྱུང་རིག་པའི་རྡོ་རྗེ་བྱོན་པ་རེད་ལ། དེ་ནས་རང་བྱུང་རིག་པའི་རྡོ་རྗེ་དེ་སྤྱིར་བཏང་གི་ད་མཛད་པ་དང་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱོན་པའི་ནང་ནས་ད་ལྟ་སྟབས་བདེ་ཤོས་འདྲ་བོ་ཅིག་ཞུ་ཞོག་ན། སྤྱིར་བཏང་གི་ད་བྱིན་རླབས་ཁྱད་པར་ཅན་ཐོབ་པ་དེ། སྤྱིར་བཏང་གི་དེ་ནས་ཀརྨ་པ་16པ་རིག་པའི་རྡོ་རྗེ་དེ་བྱིའུ་ལ་ཐུགས་མཉེས་པོ་ཡོད་རེད། བྱིའུ་ལ་ཐུགས་མཉེས་པོ་ཡོད་པའི་རྒྱུ་མཚན་དེ། དེ་ནས་བྱིའུ་ལ་བྱིན་རླབས་གནང་། དེ་ནས་བྱིའུ་ལ་ཆོས་བསྟན་བྱིན་རླབས་གནང་ནས། དེ་ནས་བྱིན་རླབས་གནང་བའི་རྟགས་ཐོན་པ། དེ་ནས་ཆོས་བསྟན་པའི་རྟགས་ཐོན་པ་དེ་འདྲ་བྱུང་ཡོད་པ་རེད་ལ། དེ་ནས་དེ་ང་རང་གི་དངོས་སུ་ཡང་མཇལ་མྱོང་ལ། བྱིའུ་དེ་ཤི་བའི་སྐབས་སུ་ལ། དེ་སྤྱིར་བཏང་གི་བྱིའུ་ཤི་ན་ཁོ་རང་རང་བཞིན་གྱིས་འདྲིས་ནས་ཤི་བསྡད་ཀྱི་རེད་ལ། དེ་ནས་ད་ལྟ་རྒྱལ་དབང་ཀརྨ་པ་གི་ཕྱག་ལ་ཡོད་པའི་བྱིན་རླབས་གནང་བཞག་པའི་གི་བྱིའུ་དེ་ཚོ་ཁོ་རང་ལྕགས་ཁྲ་གི་ནང་ལ་འདི་འདྲའི་ཡར་བཙུགས་བཙུགས་བྱས་ནས་ཁོ་རང་སྒོམ་རྒྱག་ནས་ཤི་བ་མང་པོ་མཇལ་མྱོང་ལ། དེ་ནས་དེ་སྤྱིར་བཏང་གི་དབང་དུ་བྱས་ན་སྤྱིར་བཏང་གི་ཆུང་ཆུང་ཅིག་རེད་དེ། ཡིན་ན་ཡང་དེ་དེ་འདྲས་ཅིག་བཟོ་དགོས་ན་དཔེ་དཀའ་ལས་ཁག་པོ། དེ་ནས་བྱིན་རླབས་ཁྱད་པར་ཅན་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་རེད་མ་གཏོགས། དེ་འདྲས་ཞིག་ནས་དེ་ནས་བྱིའུ་ཐུགས་དམ་ཡོད་ཟེར་མཁན་དེ་དཔེ་མི་སྲིད་པ་འདྲ་པོ་རེད། དེ་འདྲས་ཡོང་གི་ཡོད་པ་རེད་ལ། དེ་ལྟ་བུ་གནང་བ་གཅིག་དང་། དེ་ནས་ང་རང་ཚོ་གི་མཁྱེན་མཁྱེན་པ་ལྟར་དུ་ད་ལྟ་རྒྱལ་དབང་ཀརྨ་པ་ད་གིན་ཞུས་པ་བཞིན་དུ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གཉིས་པ་དང་གསུམ་པ་དང་བཞི་པ་གི་དེ་ནས་སོག་པོ་དང་རྒྱ་ནག་གི་ཡུལ་དུ་བསྟན་པ་སྤེལ་བ། དེ་ནས་དེ་བཞིན་དུ་ལྔ་པའི་གི་རྒྱ་ནག་གི་ཡུལ་དུ་བསྟན་པ་སྤེལ་བ། དེ་ནས་དེ་བཞིན་དུ་10པ་གི་འཇང་གི་ཡུལ་དུ་བསྟན་པ་སྤེལ་བ། དེ་ནས་ད་ལྟ་དྲུག་པ་དང་བདུན་པ་དང་བརྒྱད་པ་དེ་ཚོའི་གི་བོད་གངས་ཅན་གྱི་ལྗོངས་སུ་བསྟན་པ་ལ་དག་ཐེར་གནང་། ད་ཁ་ཤས་ལ་བལྟས་ཚེ་སྐྱོན་ཡོད་པ་དེ་ཚོ་སྐྱོན་བསལ། དེ་ནས་ཞིབ་ཆ་གནང་། ཉམས་སོང་བ་དེ་ཚོ་ཡར་སྤེལ་དེ་འདྲས་གནང་བ་རེད་ལ། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པའི་སྐབས་སུ་ལ་ང་རང་ཚོ་མཁྱེན་མཁྱེན་པ་ལྟར་དུ། དེ་ནས་ད་དེ་དམ་པའི་ཆོས་དེ་ས་གནས་མང་པོ་ལ་སྤེལ་དགོས་པའི་གི་ད་ཆ་རྐྱེན་འདྲ་པོ་དེ་བྱུང་། དེའི་གི་ཐུགས་བསྐྱེད་དང་བྱིན་རླབས་དེ་བྱུང་བ་རེད་ལ། དེའི་ནང་ནས་དམིགས་བསལ་དུ་དེ་ནས་ད་ལྟ་ང་རང་ཚོ་ཨ་མི་རི་ཀའི་ལུང་པ་ལ་དམ་པའི་ཆོས་སྤེལ་བའི་གི་ དེ་ནས་སྒོ་འདྲ་པོ་དེ་ཕྱེ་གནང་ནས། ད་ལྟ་ད་ང་རང་ཚོ་ང་རང་གི་ད་ལྟ་ཆོས་བཤད་པའི་གི་སྐལ་བ་བཟང་པོ་བྱུང་སའི་གི་གནས་ཀིརྟི་བྲིས་ཀྱི་གཙུག་ལག་ཁང་བཞེངས་གདན་ས་བཏབ། དེ་ནས་ད་ལྟ་ཁྱེད་རྣམ་པ་ཡང་ཆོས་ཉམས་སུ་ལེན་པ་དང་ཆོས་ཉན་པའི་གི་གོ་སྐབས་འདྲ་པོ་ཐོབ་པའི་གི་གནས་ཁྱད་པར་དུ་འཕགས་པ་བྱིན་གྱིས་བརླབས། ད་དེ་འདྲའི་གནང་བ་རེད་ལ། དེ་ལྟ་བུའི་གི་གནས་དེ་ལ་ད་ང་རང་ཚོ་ཆོས་བཤད་མི་གི་བཤད་རྒྱུ་གི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཅིག་དང་། ཆོས་ཉན་མི་གི་ཉན་རྒྱུ་གི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཅིག་དང་། དེ་བཞིན་དུ་རྒྱུན་དུ་ཆོས་ཉམས་ལེན་གནང་མཁན་གི་དེ་ནི་ཆོས་ཉམས་ལེན་གནང་རྒྱུ་གི་གོ་སྐབས་བྱུང་བ་དེ་ས་གནས་གཞན་དག་དང་མ་འདྲ་བ་ད་ཁོང་རང་གི་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་གནང་བ་རེད་ལ། དེ་མེད་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་ལ་སྐལ་བ་བཟང་པོ་ཡིན་པར་ཤེས་ནས་དེ་ནི་དགའ་བ་དང་སྤྲོ་བ་སྐྱེ་དགོས་པ་དང་དད་པ་དང་མོས་གུས་སྐྱེ་དགོས་པ་ཅིག་རེད། དེ་ནས་ད་དེ་བཞིན་དུ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རེད་ལ། དེ་ནས་ད་དེ་ཡང་སྤྱི་བཏང་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེའི་ནང་ནས་དམིགས་བསལ་དུ་དང་བ་འདྲེན་པ་ཁྱད་པར་དུ་འཕགས་པ་ལྟ་བུ་དེ་ད་བཀའ་བརྒྱུད་སྨོན་ལམ་ལེགས་བཅོས་གནང་རེད་ལ། བཀའ་བརྒྱུད་སྨོན་ལམ་ལེགས་བཅོས་གནང་ནས་ད་ད་ལྟ་བཀའ་བརྒྱུད་སྨོན་ལམ་དེ་གི་ཆོ་ག་བསྒྲིགས། ཆོ་ག་གསར་དུ་བསྒྲིགས་གནང་། དེ་ནས་དེ་ལ་སངས་རྒྱས་ཀྱིས་གསུངས་པའི་མདོ་དང་མཐུན་པ་དང་། དེ་ནས་མཁས་གྲུབ་ཆེན་པོ་ཐམས་ཅད་ཀྱིས་བརྩམས་པའི་བསྟན་བཅོས་དང་མཐུན་པ། ཆོ་ག་དང་མཐུན་པ་ད་དེ་འདྲས་གནང་ནས། དེ་ནས་ད་དེ་ང་རང་ཚོ་གི་འཛམ་བུའི་གླིང་གི་མི་དེ་སླེབས་འོང་དུས་དེ་ནས་མཉམ་དུ་སྨོན་ལམ་དེ་འདོན་ཐུབ་པ་དང་སྨོན་ལམ་གྱི་དོན་དག་དེ་ཚོ་ཤེས་ཐུབ་པ། དཔེར་ན། ད་བོད་པ་ཡིན་ན་བོད་ཡིག་གི་སྟེང་ནས་འདོན། དེ་ནས་བོད་ཡིག་གི་དོན་དག་དེ་ཤེས། རྒྱ་མི་ཡིན་ན་རྒྱ་ཡིག་གི་སྟེང་ནས་འདོན། རྒྱ་གར་ཡིན་ན་རྒྱ་གར་ཡི་གེའི་སྟེང་ནས་འདོན། དེ་ནས་ཨུ་རུ་སུ་ཡིན་ན་ཨུ་རུ་སུ་ཡི་གེའི་སྟེང་ནས་འདོན། དེ་ནས་དེ་བཞིན་དུ་སི་པ་ནི་ཤི་ཡིན་ན་སི་པ་ནི་ཤི་ཡི་གེའི་སྟེང་ནས་འདོན་ནས། དེ་ཁ་ནས་འདོན་པ་ཙམ་མ་ཡིན་པར་དེ་དོན་དག་ཡང་ཇི་ལྟ་བ་བཞིན་དུ་བསྒྱུར་ནས་དོན་ཤེས་བཞིན་དུ་གསོལ་བ་འདེབས་ཆོག་པ་སྨོན་ལམ་འདེབས་ཆོག་པ་ད་དེ་འདྲས་གནང་ནས་དེ་ནི་ང་རང་ཚོ་འཛམ་བུའི་གླིང་གི་མི་གང་ག་ལྷན་ཅིག་ཏུ་འཛོམས། ལྷན་ཅིག་ཏུ་འཛོམས་ནས་དེ་ནི་ད་ལྟ་གསོལ་བ་དང་མོས་གུས་བསྐྱེད། དེ་ནི་དེ་ས་གནས་གཅིག་ཙམ་ད་དང་པོ་སྤྱིར་དུ་རྒྱ་གར་རྡོ་རྗེ་གདན་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སུ་སྨོན་ལམ་དེ་གནང་རེད་དེ། དེའི་གི་འཛམ་བུའི་གླིང་ལ་ཡོངས་སུ་ཁྱབ་ནས་ས་གནས་མང་པོ་ལ་ད་སྨོན་ལམ་གནང་བཞིན་པ་དེ་ལྟ་བུ་དངོས་སུ་མཇལ་བའི་སྐབས་སུ་ལ། དེ་ནི་མཛད་པ་དང་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཐུགས་བསྐྱེད་དང་སྨོན་ལམ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ད་ལྟ་ང་རང་ཚོ་མངོན་སུམ་དུ་མཇལ་བཞིན་པ་དེ་འདྲས་རེད་ལ། དེ་ནི་དེ་གནས་སྐབས་ཀྱི་དབང་དུ་བྱས་ན་ཀ་མ་ཐི་རི་ཡ་ནང་ལ་ཆིབས་བསྒྱུར་གནང་། ཞབས་ཀྱིས་བཅགས། ཐུགས་བསྐྱེད་གནང་། སྨོན་ལམ་རྒྱག་པ་ཡིན་པའི་ཕྱིར་ན། ད་ད་ལྟ་ཀ་མ་ཐི་རི་ཡ་ནང་ལ་ཁྱེད་རྣམ་པས་ཀྱི་ཉམས་ལེན་གནང་བའི་གོ་སྐབས་ཐོབ་པ་ལ་བརྟེན་ནས། སྤྱིར་དུ་ཀརྨ་པ་སྐུ་ཕྲེང་16ཡོངས་སུ་རྫོགས་པའི་བྱིན་རླབས་ཐོབ་རྒྱུ་ཡོད་པ་གཅིག་དང་། དེའི་ནང་ནས་དམིགས་བསལ་དུ་སྐུ་ཕྲེང་16པ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་དང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གཉིས་ཀྱི་བྱིན་རླབས་ཁྱད་པར་ཅན་ཐོབ་རྒྱུའི་གོ་སྐབས་བཟང་པོ་དང་ལྡན་པ་ཡིན་པའི་ཕྱིར་ན་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་བ་རེད་ལ། དེ་ནི་མ་འོངས་པ་ལ་ཡང་དེ་ནི་ཡང་ནས་ཡང་དུ་ཕེབས། དེ་ལ་ཡང་ནས་ཡང་དུ་ཆོས་གསན། ཡང་ནས་ཡང་དུ་དམ་པའི་ཆོས་ཉམས་སུ་ལེན་གནང་ན་དཔེ་ཡག་པོ་ཡོང་གི་རེད་ཟེར། ད་དེ་སྐུལ་མ་འདྲ་པོ་ཞུ་གི་ཡིན་ལ། དེ་ནི་དེ་རིང་དེ་ཙམ་ཞུ་གི་ཡིན། སང་ཉིན་རྡོ་རྗེ་འཆང་ཐུན་མོང་འགྲེལ་པ་དེ་ཞུ་གི་ཡིན། ཞེས།